Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་འདིའི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་འབྲེལ་བརྒྱུད་ནས་འཛམ་གླིང་གི་ནང་ཞི་བདེ་བསྐྲུན་ཐབས་ཀྱི་ལྷན་ཚོགས་ཀྱི་ཐོག་ལ་གསུང་བཤད་དང་། ཡང་སློབ་ཕྲུག་ན་གཞོན་ཚོའི་ཆེད་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་ཚན་ཞིག་དབུ་འབྱེད་གནང་བའི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཆིབས་བསྒྱུར་གནང་བའི་གནས་ཚུལ་སྙིང་བསྡུས་དང། རྒྱ་གར་གྱི་རང་བཙན་ཉིན་མོ་ལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་ལ་འཚམས་འདྲི་དང་བཀའ་དྲིན་རྗེས་དྲན་ཞུས་གནང་བའི་གནས་ཚུལ་དང་། བོད་རེབ་གོང་རོང་པོ་དགོན་གྱི་གྲྭ་སྒོ་དམར་ཆོས་འཕེལ་ལགས་རྒྱ་ནག་གཞུང་གིས་གློད་གྲོལ་བཏང་ཡོད་ཀྱང་རྒྱ་གཞུང་གི་ཉེན་རྟོག་པས་ཁོང་གི་ཐོག་ལ་ལྟ་སྲུང་ནན་ཟབ་བྱེད་དགོས་པའི་གནས་ཚུལ་དང་། ཐའེ་ཝན་གཞུང་གིས་སོག་པོ་དང་བོད་ཀྱི་ལས་དོན་འགན་འཛིན་ལས་ཁུངས་བོད་སོག་ལས་ཁུངས་ཟེར་བ་དེ་སྒོ་བརྒྱབ་རྒྱུའི་འཆར་གཞི་ཡོད་པའི་སྐོར་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་མི་རིགས་དཀར་པོ་ཕྱོགས་འཛིན་གྱི་ཤོག་ཁག་དེ་དག་ཐེར་འདོན་གནང་རྒྱུར་ཐེ་ཚོམ་གནང་བ་འདི་ལ་ཨ་མི་རི་ཀའི་ཆབ་སྲིད་སྡེ་ཚན་ཚང་མས་སྲིད་འཛིན་ལ་སྐྱོན་བརྗོད་དྲག་པོ་གནང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་མུམ་བྷའི་དུ་ཆོས་ལུགས་ཁག་མཐུན་འབྲེལ་བརྒྱུད་ནས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་ཀྱི་སྐོར་ལ་ཆོས་ཕྱོགས་ཀྱི་མི་སྣ་ཁག་གི་ལྷན་ཚོགས་ཤིག་གི་ཐོག་ལ་གསུང་བཤད་ཀྱི་ནང་ལ། འཛམ་གླིང་གི་ནང་ལ་ཞི་བདེའི་སྐོར་ལ་གླེང་བའི་སྐབས་འདི་ལ་ང་ཚོས་ནང་སེམས་རྒྱུད་ཀྱི་ཞི་བདེ་ངོས་འཛིན་བྱེད་རྒྱུ་དེ་གལ་ཆེན་པོ་ཡིན་ཞེས་བཀའ་གནང་བ་དང་། ཡང་དེའི་སྔོན་དུ་སློབ་ཕྲུག་ན་གཞོན་ཚོའི་ཆེད་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་ཚན་ཞིག་དབུ་འབྱེད་མཛད་པའི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཆེད་ཕེབས་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་བ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་15འི་ཉིན་མོ་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་སྐབས་ལ། བོད་མི་སེར་སྐྱ་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་6པའི་ཚེས་28ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་རིང་ལ་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་གྱི་མཐའ་མའི་དུས་སུ་ཕྱི་ཟླ་8པའི་ཚེས་13གྱི་ཉིན་མོ། Please welcome His Holiness Dalai Lama. རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་དུ་ཆོས་ལུགས་མཐུན་འབྲེལ་བརྒྱུད་ནས་འཛམ་གླིང་གི་ཞི་བདེ་བསྐྲུན་ཐབས་ཀྱི་སྐོར་ལ་གྲོས་གླེང་ལྷན་ཚོགས་ཤིག་ཚོགས་གནང་བ་འདིའི་ནང་ལ། རྒྱ་གར་གྱི་ནང་ལ་ཆོས་ལུགས་ཆེ་གྲས་ཧིན་རྡུ་དང་ཨི་སི་ལམ། ཇེ་ནི་ཛམ་དང་སི་ཁི་ཛམ་དང་དེ་བཞིན་ཡེ་ཤུ་ཆོས་ལུགས་བཅས་ཀྱི་བླ་ཆེན་རྣམ་པ་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཅས་ལྷན་འཛོམས་ཀྱི་ཐོག་ནས་མཛད་སྒོ་དབུ་འབྱེད་གནང་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་རྒྱ་གར་དབུས་གཞུང་གི་ནུས་ཤུགས་བློན་ཆེན་སྐུ་ཞབས་ཕི་ཡུ་སི་གོ་ཡལ་མཆོག་གིས་གསུང་བཤད་ཀྱི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་ནང་ལ་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་ན་མེད་པ་སྙན་གྲགས་ཅན་ཞིག་ལ་ང་ཚོ་ཚང་མས་གུས་བཀུར་ཞུ་ཡུལ་ཞིག་ཡིན་ཞེས་ཆེ་བསྟོད་གནང་བ་དང་འབྲེལ། རྒྱ་གར་རྒྱལ་ཡོངས་ཀྱི་ས་ཕྱོགས་གང་སར་ཞི་བདེ་དང་སྤྱི་ཚོགས་མཛའ་མཐུན་མཉམ་གནས་ཡོང་རྒྱུར་དངོས་འབྲེལ་གྱི་མཛད་ཁུར་ཆེ་བཞེས་གནང་མཁན་ཆོས་ཕྱོགས་ཀྱི་བླ་ཆེན་རྣམ་པ་དེ་རིང་འདིར་ལྷན་འཛོམས་གནང་བ་འདི་ལ་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། དེ་ནས། ད་རེས་ཆོས་ལུགས་ཁག་གི་བླ་ཆེན་རྣམ་པའི་ལྷན་ཚོགས་འདིའི་ནང་ལ་མི་མང་སྟོང་ཕྲག་བཞི་ལྷག་ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་ཡོད་པ་རེད། Indeed, I am very, very happy to participate this wonderful meeting. ངོས་རང་དེ་རིང་འདིར་ངོ་མཚར་ཆེ་བའི་ལྷན་ཚོགས་འདི་ལྟ་བུ་ཞིག་གི་ནང་ལ་ལྷན་ཞུགས་བྱ་རྒྱུར་བྱུང་བར་དགའ་ཚོར་ཆེན་པོ་བྱུང་ཞེས་དང་། དེ་རིང་འདིར་འཛོམས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་མི་སྣ་འདི་དག་ནི་རང་གི་ཆོས་བརྒྱུད་ཉམས་ལེན་བྱེད་མཁན་ཙམ་ཞིག་མ་ཡིན་པར། མིའི་སྤྱི་ཚོགས་ཀྱིས་གདོང་ལེན་བྱེད་བཞིན་པའི་དཀའ་ངལ་འདི་དག་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་སེལ་རྒྱུར་དངོས་སུ་མཛད་ཁུར་ཆེ་བཞེས་གནང་མཁན་རྣམ་པ་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། Entire 7 billion human being, mentally, emotionally, even physically, basically same. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱིར་འཛམ་གླིང་འདིའི་ནང་ལ་མི་འབོར་ཐེར་འབུམ་7ལྷག་ཙམ་ཡོད་པ་རྣམས་བདེ་བ་འདོད་མཁན་གཅིག་གྱུར་ཡིན་ཀྱང་། དེང་སྐབས་ང་ཚོར་འཕྲད་བཞིན་པའི་དཀའ་སྡུག་མང་ཆེ་བ་ནི་ང་ཚོའི་སེམས་རྒྱུད་ཀྱི་ཉོན་མོངས་འདི་དག་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞེས་གསུངས་ཡོད་པ་རེད། So, this country, 1000 years, the concept of ahimsa. Ahimsa generally on the level of action. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ནི་མི་ལོ་སྟོང་ཕྲག་གི་རིང་ལ་འཚེ་མེད་ཞི་བའི་ལྟ་གྲུབ་ཉམས་ལེན་གྱི་རྒྱུན་སྲོལ་གོམས་གཤིས་ཡོད་པ་ཞིག་ཡིན་པར་བརྟེན། བྱམས་སྙིང་རྗེའི་ཀུན་སློང་གཞིར་འཛིན་པའི་འཚེ་མེད་ཞི་བའི་ལྟ་གྲུབ་འདི་གཅེས་འཛིན་བྱས་ཏེ། ང་ཚོས་འཛམ་གླིང་འདིའི་མི་འབོར་ཐེར་འབུམ་7གྱི་ཕན་བདེ་བསྒྲུབ་རྒྱུར། མིས་བཟོས་པའི་དཀའ་ངལ་དེ་དག་ཇེ་ཉུང་དུ་བཏང་ནས། ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་ཞེས་གསུངས་ཡོད་པ་རེད། Religious harmony is concerned, I think India is only example whole, I think, about 200 nations on this planet. I think ཆོས་ལུགས་མཐུན་འབྲེལ་གྱི་ཐད་ལ་རྒྱ་གར་ནི་འཛམ་གླིང་གི་ནང་ལ་ཆོས་ལུགས་ཚང་མ་མཉམ་གནས་ཐུབ་པའི་ལམ་སྲོལ་གྱི་མིག་དཔེ་བཟང་ཤོས་དེ་རེད། ངས་འཛམ་གླིང་གི་ས་ཕྱོགས་གང་སར་ངོས་རང་ནི་རྒྱ་གར་གྱི་གནའ་རབས་ཀྱི་ལྟ་གྲུབ་དེ་དག་གི་བང་ཆེན་ལྟ་བུ་ཞིག་ཡིན་ཅེས་བརྗོད་ནས། ཆོས་ལུགས་ཁག་མཛའ་མཐུན་མཉམ་གནས་ཡོང་རྒྱུར་མཛད་ཁུར་ཆེ་བཞེས་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་ཕྱི་ཟླ་8པའི་ཚེས་14ཉིན་མོ་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་དུ་ཊ་ཊ་སྤྱི་ཚོགས་ཚན་རིག་བསྟི་གནས་ཁང་གིས་ མཐོ་རིམ་སློབ་གྲྭ་ཁག་གི་ནང་ལ་ན་གཞོན་ཚོའི་ཆེད་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་ཚན་ཞིག་དབུ་འབྱེད་ཀྱི་མཛད་སྒོ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་ཡོད་པ་རེད། ཐོག་མར་གཙུག་ལག་སློབ་གྲྭ་འདིའི་དགེ་རྒན་ཆེན་མོ་པ་ར་སུ་རཱ་མན་མཆོག་གིས། Exported to elsewhere in the world, but what has happened to compassion? And that was the reason why we སློབ་ཚན་ངོ་སྤྲོད་ཀྱི་གསུང་བཤད་གནང་སྟེ། ༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་རིམ་པ་གཞིར་བཟུང་། ཁོང་གིས་ཕྱི་ལོ་2013ནས་བཟུང་སློབ་ཚན་དེ་གོ་སྒྲིག་གི་ལས་དོན་ཁག་འགོ་འཛུགས་གནང་སྟེ། ད་ཆ་གཙུག་ལག་སློབ་གྲྭའི་སློབ་ཕྲུག་5000ལྷག་ཙམ་གྱི་ཆེད་དུ། ཕྱི་ལོ་2017ནས་18ཀྱི་བར་སློབ་ཡུན་གྱི་རིང་ལ། ཀ་རུ་ནའམ་བྱམས་སྙིང་རྗེ་དང་། ལས་དོན་ཉམས་ལེན་གཉིས་ཟུང་འབྲེལ་གྱི་ཀུན་སློང་གཞིར་འཛིན་པའི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་ཚན་འདི་སློབ་ཁྲིད་བྱེད་རྒྱུར་ད་ཆ་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། So through education, including some sort of, let's say the talks, more talks about inner value. དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་སྟེ། དེང་རབས་ཀྱི་ཤེས་ཡོན་ལམ་སྲོལ་འདི་དག་ནི་ཕྱི་དངོས་པོ་གཙོ་བོར་འཛིན་པའི་ཕྱོགས་སུ་ལྷུང་ཡོད་པར་བརྟེན། གལ་སྲིད་ང་ཚོས་བྱམས་བརྩེ་དང་སེམས་བཟང་གི་རིན་ཐང་དེ་དག་ཆོས་ལུགས་དང་མ་འབྲེལ་བར་བཟང་སྤྱོད་ཀྱི་བསླབ་བྱ་གཞིར་འཛིན་ནས། དེང་དུས་ཤེས་རིག་གི་ལམ་སྲོལ་དང་ཟུང་འབྲེལ་བྱེད་ཐུབ་པ་ཡིན་ན། འཛམ་གླིང་འདིའི་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་སླད་ལ་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་ངེས་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། In this country, I think ultimately, I think a source of karuna, because ahimsa is 1000-year-old India's tradition. རྒྱ་གར་གྱི་གནའ་རབས་སེམས་ཁམས་རིག་པའི་ལྟ་གྲུབ་ཕྱུག་པོ་འདི་ནི་གནའ་རབས་ཙམ་མ་ཡིན་པར། དེང་དུས་འཛམ་གླིང་འདིའི་མི་འབོར་ཐེར་འབུམ་7ལྷག་གི་དཀའ་སྡུག་གནས་སྟངས་འདིར་འགྱུར་བ་གཏོང་ཐབས་དང་མཐུན་པ་ཞིག་རེད་ཅེས་གསུངས་ཏེ། འདི་རྩ་ཆེར་འཛིན་ནས་སྔོན་འགྲོ་ནས་མཐོ་རིམ་སློབ་གྲྭའི་བར་དུ་སློབ་ཁྲིད་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། རྒྱ་གར་རྒྱལ་ཁབ་འདི་བཞིན་དབྱིན་ཇིའི་དབང་བསྒྱུར་གོང་ནས་རང་བཙན་ཐོབ་སྟེ་ལོ་ངོ་71འཁོར་བའི་རང་བཙན་གྱི་དུས་ཆེན་གྱི་ཉིན་མོ་འདི་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་དང་། བཙན་བྱོལ་བོད་མི་རྣམས་ལ་རོགས་མགོན་གནང་བ་འདི་ལ་བཀའ་དྲིན་རྗེས་དྲན་ཞུས་གནང་བའི་སྐོར་ལ་བཞུགས་སྒར་ནས་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་ནི་རྒྱ་གར་དབྱིན་ཇིའི་བཙན་འོག་ནས་རང་བཙན་རག་སྟེ་མི་ལོ་70དང་། རང་བཙན་གྱི་ཉིན་མོ་ཐེངས་71པ་སྲུང་བརྩི་གནང་བཞིན་ཡོད་སྟབས། བཞུགས་སྒར་རྡ་རམ་ས་ལར་དེ་རིང་སྔ་དྲོ། བཀའ་ཤག་གི་ལས་ཁུངས་མདུན་ཐང་དུ་བཀའ་བློན་དང་ཟུང་དྲུང་ཡན་གྱི་གཞུང་ཞབས་པ་ཚང་མ་ལྷན་འཛོམས་སར། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གར་གྱི་རྒྱལ་དར་བསྒྲེངས་ནས་དགའ་སྟོན་གྱི་ཉིན་མོ་དེ་སྲུང་བརྩི་དང་སྦྲགས། གནས་ཡུལ་རྒྱལ་ཁབ་ཀྱི་གཞུང་མང་ཡོངས་ལ་འཚམས་འདྲི་དང་ཐུགས་རྗེ་ལེགས་བརྗོད་གནང་བཞིན་འདུག། རྒྱ་གར་རང་བཙན་རག་པའི་གི་ཉིན་མོ་སྲུང་བརྩི་བྱས་པ་དང་། ཨ་ནི་བོད་མི་སྒྲིག་འཛུགས་ཚབ་བྱས་བྱས་ཨ་ནི་རྒྱ་གར་གཞུང་མང་གཉིས་ཀ་ལ་སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གང་ཟེར་ན་ད་རྒྱ་གར་གཞུང་དང་དམངས་ཀྱིས་བོད་དང་བོད་མི་བོད་དོན་ཆེད་དུ་གནང་བཞག་པ་གཅིག་འཛམ་གླིང་ག་བ་ཡིན་ན་ཡང་རྒྱལ་ཁབ་གཞན་དག་གནང་བཞག་པ་ཡོད་མ་རེད། དེ་སོང་ཙང་ཨ་ནི་ད་རྒྱ་གར་རང་བཙན་རག་པའི་ཉིན་མོ་འདི་སྲུང་བརྩི་བྱས་པ་དང་སྦྲགས་མཉམ་དུ་ད་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན་ལགས། རྒྱ་གར་དབྱིན་ཇིའི་འོག་ལ་ད་ལོ་200ལྷག་ཙམ་གནས་པ་རེད། འདི་སྔོན་ལ་ཕྱིན་པ་ཡིན་ན་ད་ཁ་ཆེའི་འོག་ལ་ལོ་མང་པོ་ཞེ་པོ་ཅིག་གནས་པ་རེད་པ། ད་སོ་སོ་རྒྱལ་ཁབ་ཀྱི་རང་བཙན་མེད་བྱས་ཡུན་རིང་དུ་གནས་པ་རེད་དེ། ཡིན་ན་ཡང་ཨ་ནི་མི་མང་རེད། རྒྱ་གར་འགོ་ཁྲིད་ཚོ་ལ་ཡིན་པ་ཡིན་ན་ཡང་སེམས་ཤུགས་མ་ཆག་པའི་ཐོག་ནས་གཙོ་ཆེ་ཤོས་མི་རིགས་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་པའི་སྟེང་ནས་རྩ་དོན་རྩོད་བྱས་རང་བཙན་རག་ཐུབ་པ་བྱུང་བཞག་པ་ཅིག་ཡིན་དུས་སྐབས་ལ་ང་ཚོ་ཡིན་པ་ཡིན་ན་ཡང་རྒྱ་གར་གྷན་དྷི་ཇི་གི་ལྟ་གྲུབ་གཞིར་བཟུང་ཞི་བའི་ལམ་ཐོག་ནས་འཐབ་རྩོད་རྩོད་བྱས་རྩ་དོན་སྒྲུབ་ཐུབ་ཡོད་དུས་སྒང་ལ་ང་ཚོ་ཡིན་པ་ཡིན་ན་ཉི་མ་ཞིག་ཏན་ཏན་ཤར་གྱི་རེད། དེ་སོང་ཙང་ནི་ང་རང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་རྩ་དོན་མུ་མཐུད་རྩོད་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་ལགས། གཞན་ཡང་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོ་བོར་གྱུར་བའི་མངའ་ཁུལ་གང་སར་རྒྱ་གར་གཞུང་མང་ཚོས་རང་བཙན་གྱི་ཉིན་མོའི་དགའ་སྟོན་གྱི་རྟེན་འབྲེལ་མཛད་སྒོ་གནང་བཞིན་ཡོད་པ་རེད་ལ། སྲིད་བློན་ནཱ་རེན་དར་མོ་དི་མཆོག་གི་བཀའ་སློབ་ནང་། དེ་རིང་གི་ཉིན་མོ་སྲུང་བརྩི་ཐུབ་པ་ཡོང་རྒྱུར་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གིས་དབུས་པའི་སྐྱེས་ཆེན་ཚོས་སྐུ་ལས་བསྐྱོན་པར་རྗེས་དྲན་དང་སྦྲགས། ཁོང་རྣམ་པས་དབྱིན་ཇི་རྣམས་རྒྱ་གར་ནས་ཕྱིར་འབུད་ཡོང་རྒྱུར་1942ལོར། Quit Indiaའམ་རྒྱ་གར་ནས་ཕྱིར་ལོག་དགོས་ཞེས་པའི་འབོད་ཚིག་སྒྲོག་པ་བཞིན། འདི་ལོའི་འབོད་ཚིག་དེ་རྒྱ་གར་གཅིག་སྒྲིལ་ཡིན་ཞེས་གསུངས་འདུག་ལ། རྒྱ་གར་གྱི་བྱང་ཤར་མངའ་ཁུལ་ཁག་དང་བྱང་ཕྱོགས་མངའ་ཁུལ་ཁག་ཅིག་དེ་བཞིན་ཇམ་མུ་ཀ་ཤི་མིར་བཅས་པར་དཀའ་ངལ་ཡོད་པ་དག་ལ་ཡང་ཐུགས་སྣང་གནང་བཞིན་ཡོད་སྐོར་གསུངས་པ་མ་ཟད། हर कश्मीरी को गले लगा करके सुलगने वाली है और सवा ཀ་ཤི་མིར་གྱི་དཀའ་རྙོག་དེ་བཞིན་ཁ་རྡུང་དང་མེ་མདའ་ཡིས་སེལ་ཐབས་མེད་པར་འཆམ་མཐུན་གྱི་སྒོ་ནས་སེལ་དགོས་ཀྱི་རེད་ཅེས་ཀྱང་གསུངས་འདུག། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་བོད་རེབ་གོང་རོང་པོ་དགོན་གྱི་དགེ་འདུན་པ་སྒོ་དམར་ཆོས་འཕེལ་ལགས་གློད་གྲོལ་བཏང་ཡོད་ཀྱང་། རྒྱ་མིའི་ཉེན་རྟོག་པས་ཁོང་གི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་བརྟག་ཞིབ་ནན་ཏན་བྱེད་ཀྱི་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཕ་ཡུལ་རེབ་གོང་སྒོ་དམར་སྡེ་བ་ནས་ཡིན་པའི་ཆོས་འཕེལ་ལགས་ལོ་2་ཀྱི་སྔོན་ལ་ས་གནས་རྒྱ་ནག་གཞུང་གིས་དྲ་རྒྱའི་བརྒྱུད་ལམ་དུ་གོང་ས་མཆོག་གི་སྐུ་པར་ཉར་ཚགས་དང་བརྒྱུད་བསྐུར་སོགས་བྱས་པར་སྤྱི་ཚོགས་བརྟན་ལྷིང་ལ་གནོད་སྐྱོན་དང་རྒྱལ་ཁབ་ཁ་བྲལ་གཏོང་བའི་ཉེས་མིང་བཀལ་ནས་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པ་རེད། ཕྱི་ལོ་2015་ལོའི་ཟླ་7་པའི་ཚེས་10་ཉིན་རེབ་གོང་རྫོང་གི་ཉེན་རྟོག་པས་སྒོ་དམར་ཆོས་འཕེལ་ལགས་ཀྱི་གྲྭ་ཤག་ལ་སྔོག་བཤེར་བྱས་ཤིང་། ཁོང་གིས་གོང་ས་མཆོག་གི་སྐུ་པར་བཤམས་ཡོད་པ་ནག་ཉེས་སུ་བཀལ་ནས་འཛིན་བཟུང་བཙན་ཁྲིད་བྱས་ཏེ་ཟླ་ངོ་7་ལྷག་ལ་ས་གནས་ཀྱི་བཀག་ཉར་ཁང་ཞིག་ཏུ་བཀག་ཉར་བྱས་ཤིང་། ཕྱི་ལོ་2016་ལོའི་ཟླ་2་པའི་ཚེས་17་ཉིན་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་དགེ་འདུན་པ་ཆོས་འཕེལ་ཁོང་ལ་སྤྱི་ཚོགས་བརྟན་ལྷིང་དང་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་བཙུགས་ནས་ལོ་2་ཀྱི་ཁྲིམས་ཐག་བཅད་པ་རེད། ཁོང་ལ་ཁྲིམས་ཐག་བཅད་རྗེས་རྨ་ལྷོ་ཁུལ་ཐོག་ཏུ་ཡོད་པའི་བཀག་ཉར་ཁང་ནས་མཚོ་སྔོན་ཞིང་ཆེན་ཧོ་མིན་བཙོན་ཁང་དུ་ཁྲིད་ཅིང་། ཉེ་ཆར་དགེ་འདུན་པ་ཁོང་གློད་གྲོལ་བཏང་རྗེས་ཁོ་རང་རོང་བོ་དགོན་ཆེན་གྱི་ཚོགས་ཆོས་ར་སོགས་ལ་ནམ་རྒྱུན་ལྟར་ཞུགས་ཆོག་གི་ཡོད་ན་ཡང་། རེབ་གོང་རྫོང་མཁར་ཕྱི་ལོགས་ཀྱི་ས་གནས་གཞན་ལ་གང་འདོད་དུ་འགྲོ་མི་ཆོག་པར་ཉེན་རྟོག་པས་ལྟ་རྟོག་བྱེད་བཞིན་པ་རེད། དགེ་འདུན་པ་ཁོང་བཙོན་ལ་འཇུག་སའི་བཙོན་ཁང་དེ་ནི་སྔོན་ཆད་རྒྱ་ནག་གི་ངལ་རྩོལ་བསྒྱུར་བཀོད་ར་བ་ཞིག་ཡིན་འདུག་མོད། ལོ་ཁ་ཤས་ཀྱི་སྔོན་ནས་རྒྱ་ནག་གཞུང་གིས་ངལ་རྩོལ་བསྒྱུར་བཀོད་ར་བ་ཁག་གི་སྒོ་རྒྱག་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་ཡོད་པ་བཞིན། ད་ལྟ་མཚོ་སྔོན་ཞིང་ཆེན་མིན་ཡོན་རྫོང་དུ་ཡོད་པའི་བཙོན་ཁང་འདིའི་མིང་ལ་མཚོ་སྔོན་ཧོ་མིན་ཞིང་ལས་ར་བ་ཞེས་བཏགས་འདུག་ཅིང་། ཕྱི་ལོ་2015་ལོའི་ཟླ་3་པའི་ནང་འཛིན་བཟུང་བྱས་པའི་བོད་ཀྱི་གཞོན་སྐྱེས་རྩོམ་པ་པོ་ཞོགས་ལྗང་ལགས་ཀྱང་བཙོན་ཁང་འདིའི་ནང་དུ་བཙོན་འཇུག་བྱས་ཡོད་པ་རེད། ཉེ་ཆར་བཙོན་ཁང་འདི་ནས་གློད་གྲོལ་བཏང་བའི་དགེ་འདུན་པ་ཆོས་འཕེལ་ལགས་ལ་གོང་ས་མཆོག་གི་སྐུ་པར་ཉར་བ་སོགས་ཀྱི་ཉེས་མིང་བཏགས་ནས་བཙོན་འཇུག་བྱས་པ་བཞིན། དགེ་འདུན་པ་ཁོང་གི་བཞུགས་གནས་རེབ་གོང་རོང་བོ་དགོན་ཆེན་དུ་ཉེ་བའི་ལོ་2་ལྷག་གི་སྔོན་ནས་ལྷ་ཁང་དང་འདུ་ཁང་ཡོད་ཚད་ཀྱི་ནང་དུ་རྒྱ་ནག་ས་གནས་གཞུང་གིས་སྔོག་བཤེར་བྱས་ཏེ་གོང་ས་མཆོག་གི་སྐུ་པར་ཡོད་ཚད་བླངས་ཡོད་པ་མ་ཟད། རོང་བོ་དགོན་པ་ནས་ཡིན་པའི་དགེ་འདུན་པ་དགུང་ལོ་18་ཡན་གྱི་དགེ་འདུན་པ་གཅིག་རེ་ལ་གཞུང་གི་ལས་བྱེད་གཅིག་རེ་དང་། དགུང་ལོ་18་མན་གྱི་དགེ་འདུན་པ་གསུམ་རེ་ལ་གཞུང་གི་ལས་བྱེད་གཅིག་རེ་མངགས་ནས་ལྟ་རྟོག་བྱེད་རྒྱུའི་ལམ་སྲོལ་གསར་བ་ཞིག་བཙུགས་ཏེ། དགེ་འདུན་པ་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ཚང་མར་ཞི་དྲག་གཉིས་ཀྱི་སྟངས་འཛིན་ཤུགས་ཆེན་པོ་བྱེད་བཞིན་པ་རེད། ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཞིག་གིས་བརྗོད་དོན་བྱས་པ་ཡིན་ན། སོག་པོ་དང་བོད་ཀྱི་ལས་དོན་འགན་འཛིན་ལས་ཁུངས་ཡོངས་གྲགས་སུ་བོད་སོག་ལས་ཁུངས་ཟེར་བ་དེ་གང་མྱུར་སྒོ་བརྒྱབ་རྒྱུའི་འཆར་གཞི་ཡོད་པ་རེད། ཐའེ་ཝན་གཞུང་གི་འཛིན་སྐྱོང་ལྷན་ཁང་གི་མགྲིན་ཚབ་པ་སུའུ་གོ་ཡང་གིས་བརྗོད་དོན་བྱས་ན། ཐའེ་ཝན་གཞུང་གིས་ཕྱི་ཟླ་8་པའི་ཟླ་མཇུག་གི་སྔོན་ལ་ལོ་རྗེས་མ་2018་ཀྱི་སྔོན་རྩིས་འགྲོ་གྲོན་འཆར་གཞི་དེ་གྲོས་ཚོགས་སུ་སྙན་འབུལ་ཞུས་ཟིན་པ་དགོས་ཀྱི་ཡོད་པར་བརྟེན། འཛིན་སྐྱོང་ལྷན་ཁང་གིས་བོད་སོག་ལས་ཁུངས་དེ་སྒོ་བརྒྱབ་རྒྱུའི་ཁྲིམས་དོན་གྲོས་གཞི་ཞིག་གྲོས་ཚོགས་ཀྱི་བསྐྱར་ཞིབ་ཀྱི་ཆེད་དུ་སྙན་འབུལ་ཞུ་རྒྱུ་ཡིན་པ་རེད། ཐའེ་ཝན་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་དོན་བྱས་ན། ཉེ་ལམ་བོད་སོག་ལས་ཁུངས་ཀྱི་ལས་དོན་སྤྱི་དང་དམིགས་བསལ་ཐའེ་ཝན་གཞུང་གི་ངོས་ནས་བོད་སོག་ལས་ཁུངས་འདིའི་ཆེད་དུ་འགྲོ་གྲོན་ས་ཡ་འགའ་ཞིག་གཏོང་དགོས་ཀྱི་ཡོད་པ་དེ་དག་གི་སྐོར་ལ་གྲོས་བསྡུར་རིམ་པ་ཞིག་བྱུང་བའི་རྗེས་སུ། ཐའེ་ཝན་གཞུང་གིས་བོད་སོག་ལས་ཁུངས་དེ་སྒོ་བརྒྱབ་རྒྱུའི་ཐག་གཅོད་དེ་གནང་ཡོད་པ་རེད། བོད་སོག་ལས་ཁུངས་ཟེར་བ་འདི་ནི་སྲིད་དོན་གྱི་ཆ་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པའི་ལངས་ཕྱོགས་མཁྲེགས་འཛིན་བྱེད་མཁན་ཞིག་དང་། འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་ཀྱི་དུས་རིང་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་དབྱེན་སྦྱོར་དཀྲུག་ཤིང་དང་བརྡབ་གསིག་ཚབས་ཆེ་བྱེད་མཁན་རྙོག་གཞི་ཅན་གྱི་ལས་ཁུངས་ཤིག་ཡིན་པ་འདིས་ད་ཆ་གཞུང་འབྲེལ་གྱི་ཐོག་ནས་སྒོ་བརྒྱབ་རྒྱུའི་འཆར་གཞི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཝིར་ཇི་ནི་ཡའི་ནང་ལ་མི་རིགས་དཀར་པོ་ཕྱོགས་འཛིན་གྱི་ལྟ་བ་འཛིན་མཁན་ཤོག་ཁག་གིས་གཡས་ཕྱོགས་གཅིག་སྒྲིལ་ཟེར་བའི་འབོད་ཚིག་གི་འོག་ལ་ཁྲོམ་སྐོར་ལས་འགུལ་ཞིག་སྤེལ་བའི་སྐབས་ལ་དྲག་ཟིང་གི་གནས་ཚུལ་ཚབས་ཆེ་བྱུང་བ་འདི་ལ། སྲིད་འཛིན་ཌོ་ནལ་ཊམ་གྱིས་ཐོག་མར་བརྡ་ལན་གནང་ཕྱོགས་འདི་ལ་ཨ་མི་རི་ཀའི་སྲིད་དོན་ཚོགས་པ་ཚང་མས་ཁོང་ལ་སྐྱོན་བརྗོད་ཤུགས་ཆེ་གནང་བའི་ཉི་མ་གཉིས་ཀྱི་རྗེས་སུ་སྲིད་འཛིན་ཊམ་གྱིས་ནཱ་ཛི་གསར་མ་ཟེར་བ་དང་། Ku Klux Klan ཟེར་བའི་མི་རིགས་དཀར་པོ་ཕྱོགས་འཛིན་གྱི་ལྟ་བ་འཛིན་མཁན་ཤོག་ཁག་འདི་དག་ནི་ཁྲིམས་འགལ་ཉེས་ཅན་པ་དང་མི་ངན་རུ་ཚོགས་ཡིན་པའི་དངོས་སུ་མིང་འདོན་དང་སྐྱོན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཟླ་བའི་ཉིན་མོ་གཏམ་བཤད་འདི་དག་གནང་ཡོད་ཀྱང་། ཕྱོགས་མང་པོས་འདི་ནི་ཉི་མ་གཉིས་ཀྱི་ཕྱི་དྲགས་པ་རེད་ཅེས་སྐྱོན་བརྗོད་གནང་གི་ཡོད་པ་རེད། Racism is evil. མི་རིགས་འཐེན་འཁྱེར་གྱི་ལྟ་བ་ངན་པ་འདིའི་མིང་ཐོག་ནས་དྲག་སྤྱོད་སྤེལ་མཁན་འདི་དག་ནི་KKK་དང་། ནཱ་ཛི་གསར་མ་དང་། མི་རིགས་དཀར་པོ་ཕྱོགས་འཛིན་ཅན་དང་། དེ་མིན་ཞེ་འཁོན་བདག་འཛིན་ཅན་གྱི་ཚོགས་པ་སུ་ཡིན་རུང་འདི་དག་ནི་ཁྲིམས་འགལ་ནག་ཅན་པ་དང་། ངན་པའི་རུ་ཚོགས་ཡིན་པས། ང་ཚོ་ཨ་མི་རི་ཀས་གཅེས་འཛིན་བྱེད་པའི་རྩ་དོན་དེ་དག་ཡོངས་དང་རྒྱབ་འགལ་རེད། འོན་ཀྱང་རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཝིར་ཇི་ནི་ཡའི་གྲོང་སྡེ་ཤར་ལོ་སི་ཝེལ་གྱི་ནང་ལ། མི་ཞིག་གིས་མི་ཚོགས་ཀྱི་ཐོག་ལ་རླངས་འཁོར་བཏང་སྟེ་བུད་མེད་ཞིག་སྲོག་སྐྱོན་བྱུང་བའི་དོན་རྐྱེན་འདིའི་ཆུ་ཚོད་འགའ་ཞིག་གི་རྗེས་སུ། སྲིད་འཛིན་ཊམ་གྱིས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་ཐོག་མའི་གཏམ་བཤད་དེའི་ནང་ལ། ཞེ་འཁོན་བདག་འཛིན་དང་རང་ལུགས་རྨོངས་ཞེན་ཅན་གྱི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་ལས། དོན་རྐྱེན་འདི་དང་འབྲེལ་ཐོག་ངོ་རྒོལ་ཁྲོམ་སྐོར་དེ་གོ་སྒྲིག་བྱེད་མཁན་མི་རིགས་དཀར་པོ་ཕྱོགས་འཛིན་པ་དང་། དེ་མིན་ཚོགས་པ་གཞན་དེ་དག་དངོས་སུ་མིང་འདོན་མ་གནང་པ་དེ་ལ། སྲིད་དོན་ཚོགས་པ་གཉིས་ཀའི་འགོ་ཁྲིད་ཚོས་སྲིད་འཛིན་ཊམ་ལ་ངོ་རྒོལ་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་གཟའ་སྤེན་པའི་ཉིན་མོ་ངོ་རྒོལ་ཁྲོམ་སྐོར་གྱི་ལས་འགུལ་དེ་སྤེལ་མཁན་མཐའ་ལྷུང་ཅན་གྱི་ཚོགས་པ་དེ་དག་ཐེར་འདོན་དང་སྐྱོན་བརྗོད་གནང་མེད་པ་དང་། དེ་དག་མང་པོ་ཅིག་ནི་ཁོང་རང་སྲིད་འཛིན་འོས་བསྡུའི་སྐབས་སུ་ཁོང་ལ་རྒྱབ་སྐྱོར་བ་ཡིན་པ་དང་། དེ་དག་ནི་ཇིའུ་མི་རིགས་དང་བུད་མེད་སོགས་གྲངས་ཉུང་མི་རིགས་ཚོ་ལ་དམའ་འབེབས་སྐྱོན་བརྗོད་ མངོན་གསལ་བྱེད་མཁན་གྱི་རིགས་ཡིན་པ་རེད། དེའི་ཉིན་མོ་གཡས་ཕྱོགས་གཅིག་སྒྲིལ་ཟེར་བའི་འབོད་ཚིག་གི་འོག་ལ་ངོ་རྒོལ་ཁྲོམ་སྐོར་བྱེད་མཁན་མི་རིགས་དཀར་པོ་ཕྱོགས་འཛིན་པའི་ཤོག་ཁག་དེ་དག་དང་ཁོང་ཚོར་ངོ་རྒོལ་བྱེད་མཁན་ཕྱོགས་གཉིས་ཀྱི་བར་ལ་ཆུ་ཚོད་མང་པོའི་རིང་ལ་འཁོན་འཁྲུག་ཤུགས་ཆེ་བྱུང་ཡོད་པ་རེད། ལོ་ན་32སོན་པ་ཧེ་དར་ཧེ་ཡར་ཡང་མི་རིགས་འཐེན་འཁྱེར་གྱི་ལས་འགུལ་སྤེལ་མཁན་དེ་དག་ལ་ངོ་རྒོལ་བྱེད་མཁན་གྱི་ཁོངས་སུ་ཡོད་པ་དང་། མི་ཞིག་གིས་གློ་བུར་དུ་མི་ཚོགས་ཀྱི་ཐོག་ལ་རླངས་འཁོར་གྱི་གདོང་ཐུག་བརྒྱབ་པའི་འོག་ལ་བུ་མོ་ཧེ་དར་སྲོག་སྐྱོན་བྱུང་བ་དང་གཞན་མི་གྲངས་20ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། རླངས་འཁོར་དེའི་ཁ་ལོ་བ་ལོ་ན་20སོན་པ་ཇེམ་སི་ཕིལ་ཌི་ཟེར་མཁན་དེས་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཁོ་པའི་ཐོག་ལ་མི་གསོད་ཁྲག་སྦྱོར་དང་དེ་མིན་གྱི་ནག་ཉེས་གྱོད་འཛུགས་བྱས་ཏེ་ཁྲིམས་གཏུག་གནང་བཞིན་པ་རེད། དེ་ནས་རེས་གཟའ་ཉི་མའི་ཉིན་མོ་ཤ་ལོ་སི་ཝི་ལེའི་ནང་ལ་དྲག་ཟིང་འདིའི་ནང་སྲོག་སྐྱོན་བྱུང་བའི་བུ་མོ་ཧེ་དར་ལ་རྗེས་དྲན་གྱི་ཆེད་དུ་མར་མེ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། ཡང་དེའི་ཉིན་མོ་ཕྱོགས་གཉིས་ཀྱི་ངོ་རྒོལ་བའི་མི་ཚོགས་དེ་དག་གི་ཐོག་ལ་སྐོར་སྲུང་བྱེད་མཁན་བདེ་འཇགས་ཉེན་རྟོག་པའི་ཐད་འཕུར་གནམ་གྲུ་ཞིག་ཀྱང་བརྡབ་སྐྱོན་བྱུང་སྟེ་བདེ་འཇགས་ཉེན་རྟོག་པ་མི་གཉིས་སྲོག་སྐྱོན་བྱུང་ཡོད་པ་རེད། ད་རེས་ཀྱི་གནས་ཚུལ་འདི་འཕྲལ་གྱི་འབྱུང་རྐྱེན་དེ་ནི་འདི་ལོ་ཕྱི་ཟླ་4པའི་ནང་ལ་ཤ་ལོ་སི་ཝེལ་གྲོང་སྡེ་སྲིད་གཞུང་གིས་དེ་སྔ་ཨ་མི་རི་ཀའི་ནང་འཁྲུག་དམག་འཐབ་ཆེན་མོ་འདིའི་སྐབས་སུ་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཁག་ལོགས་སུ་ཐོན་ནས་ཕྱོགས་མཐུན་རྒྱལ་ཁབ་འཛུགས་རྒྱུར་དམག་འཐབ་སྐབས་ཀྱི་དཔའ་བོ་དམག་སྤྱི་རོ་བར་ལི་གི་འདྲ་བརྙན་ཞིག་ཡོད་པ་དེ་མེད་པ་བཟོ་རྒྱུའི་ཐག་གཅོད་བྱས་པ་ནས་བཟུང་། མི་རིགས་དཀར་པོ་ཕྱོགས་འཛིན་ཤོག་ཁག་དེ་དག་གིས་གྲོང་ཁྱེར་ཤ་ལོ་སི་ཝེལ་གྱི་ནང་ལ་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་ཏེ། མི་རིགས་དཀར་པོ་ཕྱོགས་འཛིན་པ་ཚོས་དམག་སྤྱི་རོ་བར་ལི་གི་འདྲ་བརྙན་དེ་མཐའ་འཁོར་དུ་ངོ་རྒོལ་ཁྲོམ་སྐོར་བྱེད་པའི་སྐབས་ལ་ཕྱོགས་གཉིས་ཀྱི་བར་ལ་འཁོན་འཁྲུག་འཐབ་རྩོད་དྲག་པོ་བྱུང་བའི་ནང་ལ་བུ་མོ་ཧེ་དར་སྲོག་སྐྱོན་བྱུང་བ་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་མི་རིགས་ཕྱོགས་ཞེན་གྱི་འཐེན་འཁྱེར་ཞེ་འཁོན་གྱི་དམར་རོ་ཆེན་པོ་ཞིག་ཡོད་པ་དེ་ཡང་མངོན་གསལ་ཇེ་ཆེར་ཕྱིན་ཏེ་སྲིད་འཛིན་ཊམ་གྱི་ཐོག་ལ་དཀའ་ཚེགས་ཀྱི་གནོན་ཤུགས་འཕར་མ་ཞིག་ཀྱང་འཕྲད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།